ཞོགས་པ་བདེ་ལེགས། ལགས་སོ། ད་ཁ་སང་དེ་རང་སྡེ་གི་འདོད་པ་དེ་བཀག་གི་ཡོད་རེད། བྱེ་བྲག་སྨྲ་བ་ནང་གསེས་ཅིག་རེད་བ། མང་པོ་བཀོད་པའི་སྡེ་པ། ད་དེ་བཀག་པའི་གི་རྩ་བ་དེ་ད། ཁ་སང་གི་རྩ་བ་འདི་རེད། འོ་ད་དེ་བདག་དང་ཕུང་པོ་ཟེར་ཞོར་ར། བདག་དང་ཕུང་པོ་གཉིས་དེ་ངོ་བོ་ཐ་དད་དུ་ད་ཅིག་གི་གྲུབ་ཡོད་མ་རེད། ཕུང་པོ་བདག་ག་ས་ཕུང་པོ་ལས་དོན་གཞན་པའི་བདག་ཡོད་མ་རེད། བརྗོད་དུ་མེད་པ་རེད། རེད་བ། ཕུང་པོ་ལས་དོན་གཞན་པའི་བདག་བརྗོད་དུ་མེད་པ་རེད་བྱས་ནས། ད་བྱེ་བྲག་མང་པོ་བཀོད་པའི་སྡེ་པ་གིས་ཕུང་པོ་ལས་དོན་གཞན་པའི་བདག་ཟེར་ཁས་ལེན་གྱི་ཡོད་རེད་བ། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པའི་བདག་ཟེར་ཁས་ལེན་གྱི་ཡོད་རེད་བ། ད་དེ་ཁས་ལེན་འགྲིག་གི་མ་རེད། རྫས་ཡོད་ཁས་ལེན་འགྲིག་གི་མ་རེད། རྫས་ཡོད་ཡོད་མ་རེད། བདག་ཟེར་དེ་རྫས་ཡོད་མ་རེད། བཏགས་ཡོད་རེད། བཏགས་ཡོད་ག་འདྲ་རེད་ཟེར་ན་ཕུང་པོ་ལ་བརྟེན་ནས་བཏགས་ཙམ་གྱིས་མ་གཏོགས་པའི་ཕུང་པོ་ལས་དོན་གཞན་དུ་རང་རྐྱ་བ་ད་ཅིག་གྲུབ་ཡོད་མ་རེད། རྩ་བ་དེ་ཁ་སང་འདི་རེད་བ། གང་ཕྱིར་ཁྱོད་ཕུང་དངོས་པོ་མ་གྲུབ་པའི། ངོ་བོ་གཟུགས་སོགས་ལས་བྱུང་མེད་གྱུར་པས། བདག་གང་ཕུང་པོ་ལས་བྱུང་མེད་གྱུར་ཏེ། རང་གི་ཡོད་པ་རང་གི་ཡོད་ག་ས་རང་གི་ཡོད་པ་གྲུབ་པར་རྟོགས་མི་བྱ། བྱས་ཙང་ད་ཁྱེད་རང་གིས་བདག་དང་ད་འདི་བདག་གི་ལུང་རྗེས་ཤེས་དངོས་པོ་དེ་ཚོ་གང་ག་ལོ་ད་ཅིག་གི་དེ་གི་གདགས་གཞི་ལས་ལོགས་སུ་ཅིག་ཡོད་པ་ཅིག་ཁས་ལེན་གྱི་ཡོད་རེད། དེ་ཁས་ལེན་ན་འགྲིག་གི་མ་རེད། ཁས་མ་ལེན་མི་རིགས་པའི་རྒྱུ་མཚན་ག་རེ་ལབ་ན། ད་ཁྱེད་རང་གི་ལུང་རྗེས་ཤེས་བུམ་པ་དེ་ཡང་བུམ་པའི་གི་གདགས་གཞི་གཟུགས་སོགས་གཟུགས་ལ་སོགས་པའི་གི་བུམ་པའི་གཟུགས་ཡོང་གི་རེད་བ། བུམ་པའི་གཟུགས་ད་བུམ་པའི་གཟུགས་ལས་ལོགས་སུ་ཅིག་བུམ་པ་ཡོད་མ་རེད་ཟེར་བརྗོད་དུ་མེད་པ་རེད། དེ་ནང་བཞིན་བྱས་ནས་བརྗོད་དུ་མེད་པ་ད་ཅིག་གི་བུམ་པའི་གཟུགས་ལས་ལོགས་སུ་བུམ་པ་ཟེར་དེ་བརྗོད་དུ་མེད་པ། དེ་ལས་ལོགས་སུ་ཅིག་གྲུབ་མེད་པ། དོན་གཞན་དུ་མ་གྲུབ་པ། དཔེ་དེ་ནང་བཞིན་བྱས་ནས་བདག་དེ་ཡང་ཕུང་པོ་ལས་ལོགས་སུ་དེ་ནས་རང་རྐྱ་བ་བརྗོད་དུ་མེད་པ་རེད་ཟེར་བ། ཕུང་པོ་ལས་དོན་གཞན་དུ་བརྗོད་དུ་མེད་པ་དེ་ད་བརྗོད་དུ་མེད་པར་ཁྱེད་རང་གིས་ཕུང་པོ་ལས་དོན་གཞན་དུ་བརྗོད་དུ་ཡོད་པ་ཅིག་ཁས་ལེན་གྱི་ཡོད་རེད་བ། ཁུར་པོ་ཁུར་པོ་ནང་བཞིན། ད་དེ་ཡང་བཅོམ་ལྡན་འདས་མདོ་གཅིག་གི་ཁུངས་དྲངས་བྱས་ནས་ཁས་ལེན་གྱི་ཡོད་རེད། བཅོམ་ལྡན་འདས་ཀྱིས་བདག་ཡོད་པར་གསུངས་པའི་མདོ་གཅིག་ཡོད་རེད་བ། ཕུང་པོ་ལྔ་ནི་ཁུ་ཡི་ཁུ་ཁྱབ་པ་ནི། གང་ཟག་ཡི་རྟག་དང་མི་རྟག་བརྗོད་དུ་མེད། ཞེས་སོགས་ཀྱི་ད་མདོ་གཅིག་ཡོད་རེད་བ། འོ་ད་དེ་བདག་ཡོད་པར་སྟོན་པའི་མདོ་ཟེར། ད་དེ་སྒྲ་ཇི་བཞིན་པ་ཁས་ལེན་མཁན་དེ་མང་པོ་བཀོད་པའི་སྡེ་པ་ཆགས་བསྡད་ཡོད་རེད་བ། ད་ཁྱེད་རང་གིས་མདོ་དེ་ལ་བརྟེན་ནས་ད་ཅིག་གི་ཕུང་པོ་དང་བདག་གཉིས་པོ་དེ་ངོ་བོ་ཐ་དད་དུ་ཁས་ལེན། ཕུང་པོ་ལས་ལོགས་སུ་བདག་ཡོད་པ་ཁས་ལེན་གྱི་ཡོད་རེད། དེ་འགྲིག་གི་མི་འདུག་གསུང་ཡ་ཅིག་ཁ་སང་གི་མཚམས་འདིར། བདག་དང་ཕུང་པོ་གཉིས་པོ་དེ་རང་ངོས་ནས་གྲུབ་པ་ཡོད་མ་རེད། ཕུང་པོ་ཡང་རྒྱུ་རྐྱེན་ལ་བརྟེན་ནས་གྲུབ་པ་རེད། བདག་ཡང་ཕུང་པོ་ལ་བརྟེན་ནས་གྲུབ་པ་རེད། རྒྱུ་རྐྱེན་ལ་བརྟེན་ནས་གྲུབ་པ་རེད། ངོ་བོ་ཉིད་ཀྱིས་ཡོད་པ་ཅིག་ཡོད་མ་རེད་གསུང་ཡ་ཅིག་ངོ་བོ་ཉིད་ཀྱིས་གྲུབ་པ་ཡོད་མ་རེད་གསུང་ཡ་ཅིག་དེ་འཕྲོ་ནས་ད་དེ་རིང་ད་བྱེ་བྲག་གནས་མ་བུ་པ་ལ་ཕར་ཅིག་གིས་ཁོ་རང་འདོད་པ་བཀོད་ནས་འདོད་པ་བཀོད་ཡ་དེ་ད་ཁོ་རང་གི་འདོད་པ་བཀོད་ཡ་རྩ་བ་དེ་རེད་ཤག་ཁྱོད་ཀྱི་རྣམ་ཤེས་ཟེར་དེ་རོ། ཁྱོད་ཀྱི་རྣམ་ཤེས་རང་དག་ལས་གཞན་ནི། མི་འདོད་གཟུགས་སོགས་ལས་གཞན་དངོས་འདོད་ཅིང་། དངོས་ལ་རྣམ་པ་དེ་ཉིད་མཐོང་གྱུར་པ། དེ་ཕྱིར་བདག་མེད་དངོས་ཆོས་དང་བྲལ་ཕྱིར་ཟེར། ད་ཁོ་རང་གི་འདོད་པ་ཅིག་ཡང་བཀོད། དེ་ནས་རང་ལུགས་ཀྱི་ཕར་དགག་པ་སྐྱོན་ཡོང་དུས་ག་ལ་བདག་ཟེར་དེ་རང་རྐྱ་བ་གྲུབ་ཀྱི་མ་རེད། རང་རྐྱ་བའི་རྫས་ཡོད་དུ་གྲུབ་ཀྱི་མ་རེད། རང་རྐྱ་བའི་རྫས་ཡོད་དུ་གྲུབ་པ་ཡིན་ན་རྒྱུ་དང་རྐྱེན་ལྟོས་པ་མེད་པའི་ཡུལ་གྱི་ངོས་ནས་གྲུབ་པ་བཞག་པ་དེ་ཡིན་པ་དེ་ད་ཅིག་གི་རང་རྐྱ་བའི་བདག་ཏུ་གྲུབ་པ་དང་རང་རྐྱ་བའི་རྫས་ཡོད་དུ་གྲུབ་པའི་གི་ད་རྫས་ཡོད་དུ་གྲུབ་པ་དང་བྲལ་བའི་ཕྱིར་ད་དེ་རེད། ད་ཐ་མ་རྩ་བ་ཐ་མ་དེ་ད་རང་ལུགས་ཀྱི་ཕར་བཀག་པའི་གཞུང་དེ་དེ་རེད། དེ་ཕྱིར་བདག་མེད་དངོས་ཆོས་དང་བྲལ་ཕྱིར་ཟེར་དོ། དེ་གི་ད་རང་ལུགས་ཀྱི་ཕར་བཀག་ཡོང་དུས་ག་ལ། ཁྱེད་རང་གིས་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་བདག་ཁས་ལེན་གྱི་ཡོད་རེད། བདག་ཟེར་དེ་རྫས་ཡོད་ཅིག་ཁས་ལེན་གྱི་ཡོད་རེད། རྫས་ཡོད་ཁས་ལེན་པ་ནི་ཡུལ་སྟེང་ནས་གྲུབ་པ་ཅིག་ཁས་ལེན་དགོས་ཡོད་རེད། རྐྱེན་དང་ད་ཅིག་ལྟོས་པ་མེད་པའི་ཡུལ་གྱི་ངོས་ནས་གྲུབ་པ་ཁས་ལེན་དགོས་དེ་མ་ཡིན་པའི་ཕྱིར། དེ་འདྲའི་གི་རྐྱེན་ལ་ལྟོས་པ་མེད་པའི་ཡུལ་གྱི་ངོས་ནས་གྲུབ་པ་དང་བྲལ་བའི་ཕྱིར་ཟེར་གྱི་དེ་རེད། དེ་གི་བདག་རང་རྐྱ་བ་བདག་རྫས་ཡོད་ཡོད་པ་བཀག་པའི་གི་རྩ་བ་དེ་རེད། ད་བདག་རྫས་ཡོད་དུ་གྲུབ་པ་ཡོད་མ་རེད། བདག་ཟེར་དེ་ལྟོས་མེད་ཡུལ་གྱི་ངོས་ནས་གྲུབ་པ་ཡོད་མ་རེད། ལྟོས་མེད་ཡུལ་གྱི་ངོས་ནས་གྲུབ་པ་དང་བྲལ་བའི་ཕྱིར། ལྟོས་མེད་ཡུལ་གྱི་ངོས་ནས་གྲུབ་པའི་གི་ད་དངོས་པོ་དང་བྲལ་བའི་ཕྱིར། དེ་རང་ལུགས་ཀྱི་བདག་གནས་མ་བུ་པ་གནས་མ་བུ་པ་རེད། མང་པོས་བཀོད་པའི་གི་བདག་རང་རྐྱ་བའི་རྫས་ཡོད་གྲུབ་པ་ཁས་ལེན་པ་དེ་དགག་པ་དེ་རེད། ད་ཁོ་རང་གི་འདོད་པ་དེ་ག་རེ་ཟེར་ན་རྩ་བ་གོང་མ་ཚིག་རྐང་གོང་མ་གསུམ་དེ་རེད་བ། ག་རེ་བཤད་པ་རེད་ཟེར་ན། བྱེ་བྲག་མང་པོས་བཀོད་པའི་སྡེ་པ་གིས་རྣམ་ཤེས་དང་བདག་གཉིས་པོ་དེ་རྣམ་ཤེས་དེ་ད་ཅིག་གི་ག་རེ་ཟེར་བ་རེད། བདག་ལས་ཅིག་གི་རྫས་གཞན་དུ་ཡོད་པ་འདོད་ཀྱི་མི་འདུག་རེད་བ། རྣམ་ཤེས་ཟེར་སྦྱོར་བ། ནང་གི་རྣམ་པར་ཤེས་པ་ཟེར་ཆོག་ར། ནང་གི་རྣམ་པར་ཤེས་པ་དེ་བདག་ལས་རྫས་གཞན་དུ་གྲུབ་པ་དེ་མི་འདོད་པ་བྱས། རྣམ་ཤེས་དེ་གཟུགས་ལས་དོན་གཞན་དུ་གྲུབ་པ་ཞིག་འདོད་ཀྱི་ཡོད་རེད། བྱས་ཙང་རྫས་ཡོད་དུ་གྲུབ་པ་ཁས་ལེན་པ་གང་ཞིག་ལ་རྫས་ཡོད་དུ་གྲུབ་པའི་དངོས་པོ་གཅིག་ལ། དེ་རྫས་ཡོད་དུ་གྲུབ་པ་དཔེར་ན་རྣམ་ཤེས་ཡང་རྫས་ཡོད་དུ་གྲུབ་པ་བཞག་རེད་བ། བདག་ཡང་རྫས་ཡོད་དུ་གྲུབ་པ་བཞག་གི་ཡོད་རེད། རྫས་ཡོད་དུ་གྲུབ་པའི་དངོས་པོ་གཅིག་ལ་དེ་ནས་བདག་ལས་དོན་གཞན་དུ་མ་གྲུབ་པ་གཅིག་འདོད། གཟུགས་ལས་དོན་གཞན་དུ་ཡོད་པ་གྲུབ་པ་གཉིས་འདོད་ཀྱི་འདུག་ཁྱེད་རང་གིས། དེ་འདྲས་ཡོད་མ་རེད་གསུངས་པ་རེད་ད། དེ་འདྲས་ཡོད་མ་རེད། བདག་ཡིན་ནའི་འདྲ། རྣམ་ཤེས་ཡིན་ནའི་འདྲ། གཉིས་ཀ་ལོ་གཟུགས་དང་ཕུང་པོ་ལ་བརྟེན་ནས་གྲུབ་པ་ཞིག་བཞག་དགོས་རེད། རེད་བ། རེད་མ་གཏོགས་གཟུགས་དང་ཕུང་པོ་ལ་ལྟོས་པ་མེད་པའི་དེ་དངོས་པོ་དེ་བྲལ་བའི་ཕྱིར། རེད་བ། བདག་ཡིན་ན་ཡང་ཕུང་པོ་ལ་ལྟོས་པ་མེད་པའི་ཡུལ་སྟེང་ནས་གྲུབ་པ་དང་བྲལ་བ་རེད། རྣམ་ཤེས་ཡིན་ན་ཡང་གཟུགས་ལ་ལྟོས་པ་མེད་པའི་ཡུལ་སྟེང་ནས་གྲུབ་པ་དང་བྲལ་བའི་ཕྱིར། ད་དེ་ཐ་མ་ཐ་མ་དེ་རྩ་བ་ཐ་མ་དེ་གི་དགག་པ་དེ་བྱས། ཁོ་རང་འདོད་པ་བཀོད་ཡ་དེ་དེ་རེད། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་ཅིག་ཁས་ལེན་གྱི་ཡོད་རེད། བདག་ཡང་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་ཁས་ལེན་གྱི་ཡོད་རེད། རྣམ་ཤེས་ཁོ་རང་ཡང་རང་རྐྱ་བ་རྫས་ཡོད་དུ་གྲུབ་པ་ཅིག་ཁས་ལེན་གྱི་འདུག་རྫས་ཡོད་དུ་གྲུབ་པའི་ཁས་ལེན་པའི་རྫས་ཡོད་དུ་གྲུབ་པ་རེད་ལབ་ཀྱི་ལབ་ཀྱི་ལ་ཡང་དེ་ལས་དོན་གཞན་དུ་གྲུབ་ཀྱི་མ་རེད། དོན་གཞན་དུ་གྲུབ་ཀྱི་རེད་ཟེར་དབྱེ་བ་གཉིས་ཕྱེ་བསྡད་ཀྱི་འདུག་དེ་གཉིས་ནོར་འཁྲུལ་རེད་གསུང་གི་ཡོད་རེད་རོ། རྫས་ཡོད་དུ་གྲུབ་པ་ཁོ་རང་ཁས་ལེན་པ་ཁོ་རང་ནོར་འཁྲུལ་རེད། རྫས་ཡོད་དུ་གྲུབ་པ་ཁས་ལེན་པ་ཡིན་ན་ག་འདྲ་ཅིག་ཁས་ལེན་དགོས་རེད་ཟེར་ན། བདག་ཡིན་ན་རྫས་ཡོད་དུ་གྲུབ་པ་ཁས་ལེན་པ་ཡིན་ན་ཕུང་པོ་ལ་ལྟོས་པ་མེད་པའི་ཡུལ་གྱི་ངོས་ནས་གྲུབ་པ་ཁས་ལེན་དགོས་ཀྱི་ཡོད་རེད། རྣམ་ཤེས་ཡང་རྫས་ཡོད་དུ་གྲུབ་པ་ཁས་ལེན་པ་ཡིན་ན་རྣམ་ཤེས་ཟེར་ཡ་དེ་གཟུགས་ལ་ལྟོས་པ་མེད་པའི་ཡུལ་གྱི་ངོས་ནས་གྲུབ་པ་ཅིག་ཁས་ལེན་དགོས་ཀྱི་ཡོད་རེད་བ། དཔེར་ན་ང་རང་ཚོ་དཔེར་ན་རྣམ་ཤེས་ཟེར་དུས་ག་ལ་ད་ལྟ་སྒོ་ལྔའི་ཤེས་པ་དང་ཡིད་ཀྱི་རྣམ་ཤེས། ད་ལྟ་ང་རང་ཚོ་གཟུགས་དེ་ལ་བརྟེན་པའི་རྣམ་ཤེས་དྲུག་འདུག་བ། རྣམ་ཤེས་དྲུག་པོ་དེ་ག་ནས་ཡོང་གི་རེད། ཐོག་མར་ལུས་ལ་བརྟེན་ནས་ཡོང་གི་འདུག་བ། གཟུགས་ལ་བརྟེན་ནས་ཡོང་གི་འདུག་བ། དཔེར་ན་ང་ཚོ་ཚེ་འདི་གི་རྣམ་ཤེས་དང་ཚེ་འདི་གི་སྒོ་ལྔའི་རྣམ་ཤེས་ག་རེ་ཡིན་ན་ཡང་རྣམ་ཤེས་རགས་པ་དེ་ཚོ་གང་ག་ལོ་ཚེ་འདི་ག་རང་གྲུབ་པ་རེད་བ། ཚེ་འདི་ག་ག་ནས་གྲུབ་པ་ལབ་ན་རྣམ་ཤེས་ལུས་ལ་བརྟེན་ནས་གྲུབ་པ་རེད་བ། དཔེར་ན་ང་རང་ཚོའི་ལུས་རྟེན་དེ་ཐོག་མར་གྲུབ་ཡོང་དུས་ག་ནས་སུ་གྲུབ་པ་རེད། རྣམ་ཤེས་རགས་པ་དེ་གྲུབ་སའི་གི་རྟེན་དེ་ག་རེ་ཟེར་ན་ལུས་རེད་བ། ལུས་དེ་ག་རེ་ཟེར་ན་ཕ་མའི་ཁུ་ཁྲག་དེ་རེད་བ། ད་ཕ་མའི་ཁུ་ཁྲག་གི་གཟུགས་དེ་ལས་ལོགས་སུ་རྣམ་ཤེས་གྲུབ་པ་རེད་བཞག་པས་ན་དེ་ནས་རྣམ་ཤེས་དེ་གཅིག་གིས་ཕ་མའི་ཁུ་ཁྲག་ལ་ལྟོས་པ་མེད་པའི་ཡུལ་གྱི་ངོས་ནས་གྲུབ་པའི་བཟོ་འདྲ་ཅིག་བཞག་དགོས་ཤིག་འདུག་དེ་ཡང་མེད་པའི་ཕྱིར། རེད་བ། བྱས་ཙང་ད་བདག་དང་རྣམ་ཤེས་གཉིས་ཀ་ལོ་རྫས་ཡོད་དུ་གྲུབ་པ་མ་རེད། རྫས་ཡོད་དུ་གྲུབ་པའི་དངོས་པོ་དང་བྲལ་བ་རེད། རྫས་ཡོད་དུ་གྲུབ་པའི་དངོས་པོ་དང་རྫས་ཡོད་དུ་གྲུབ་པའི་དངོས་པོ་ཟེར་ཅིག་བཞག་གི་ཡོད་རེད། དེ་དང་བྲལ་བ་རེད། མ་གྲུབ་པ་རེད་གསུང་གི་ཡོད་རེད། རེད་བ། ད་གནས་མ་བུ་པ་ལ་དགག་པ་སྐྱོན་དགོས། གནས་མ་བུ་པ་ཟེར་བ་རེད་ད། རེད་ད། མང་བཀུར་བཀུར་བའི་སྡེ་པ། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པའི་རྟགས་ཁས་ལེན་མཁན་ལ། ད་རང་རྐྱ་བ་གྲུབ་ཡོད་མ་རེད། རྫས་ཡོད་དུ་གྲུབ་ཡོད་མ་རེད་གསུང་ཡ་འདི་བྱས། ད་དེ་ནས་མར་བྱས་ནས་དེ་ནས། གང་ཟག་གི་བདག་མེད་དེ་རྣམ་བཅད་རྣམ་པ་བདུན་གྱི་དཔྱད་མཐའ་མི་རྙེད་པ་ཟེར་ད། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཟེར་གྱི་གཏན་འབེབས་བྱས་ཆོག་རེད་བ། གང་ཟག་གི་བདག་མེད་གཏན་འབེབས་བྱེད་ཡ་དེ་དང་ཆོས་ཀྱི་བདག་མེད་གཏན་འབེབས་བྱེད་ཡ་གི་རིགས་པ་ཅིག་ཡོད་རེད་བ། དེ་ཡིན་དུས་ད། ག་རེ་ཟེར། ཆོས་ཀྱི་བདག་མེད་གཏན་འབེབས་བྱེད་ཡ་གི་རིགས་པ་དེ། ད་མཐའ་བཞི་བཀག་པའི་རིགས་པ་ལ་བརྟེན་ནས་མཐའ་བཞི་ཟེར་ང་ཚོ་མགོ་ལ་འགྲོ་སོང་། བདག་ལས་མ་ཡིན་གཞན་ལས་མིན་གཉིས་ལས་མ་ཡིན་རྒྱུ་མེད་མིན། གཉིས་ལས་མ་ཡིན་རྒྱུ་མེད་མིན་ཞེས་པའི་གི་མཐའ་བཞི་བཀག་པའི་རིགས་པ་ལ་མཐའ་བཞི་བཀག་པ་ལ་བརྟེན་ནས་ཆོས་བདག་མེད་སྒྲུབ་ཡ་དེ་བྱས་རེད་བ། ད་རྣམ་བཅད་རྣམ་པ་བདུན་གྱི་དཔྱད་མཐའ་མི་རྙེད་པའི་ཐོག་ནས་གང་ཟག་བདག་མེད་སྒྲུབ་ཡ་དེ་བྱས་རེད་བ། གང་ཟག་བདག་མེད་སྒྲུབ་ཡོང་དུས་རྣམ་བཅད་རྣམ་པ་བདུན་དཔྱད་པ་བདུན་གྱི་ཐོག་དཔྱད་པ་བྱས་ནས། དེ་ནས་དཔྱད་པ་བདུན་གྱི་ཐོག་ནས་དེ་ནས་དཔྱད་པ་བྱས་ནས་རྙེད་ཀྱི་མེད་པ་ཡིན་ཙང་གང་ཟག་བདག་མེད་རེད། གང་ཟག་བདག་མེད་རང་ངོས་ནས་གྲུབ་པ་ཅིག་ཡིན་པ་ཡིན་ན་དཔྱད་པ་བྱས་ནས་རྙེད་དགོས་ཀྱི་ཡོད་རེད་བ། དཔྱད་པ་བྱས་ནས་དཔྱད་པ་ག་ཚོད་བྱས་ནས་ཁོ་འདི་འདྲས་ཅིག་འདུག་ཟེར་རྙེད་ཡོད་དགོས་ཀྱི་རེད། དེ་མེད་པ་རྣམ་བཅད་རྣམ་པ་བདུན་གྱིས་དཔྱད་པའི་ཐོག་ནས་མ་རྙེད་པ་དེ་གང་ཟག་བདག་མེད་ཟེར་གྱི་ཡོད་རེད་བ། དཔྱད་མཐའ་མ་རྙེད་པ་དེ་བདག་མེད་ཡིན་ཟེར་གྱི་རེད་བ། དེ་ཡིན་དུས་ག་ལ། མགོན་པོ་ཀླུ་སྒྲུབ་ཀྱིས་བྱས་པས་ན་གང་ཟག་བདག་མེད་སྒྲུབ་པའི་གི་རིགས་པ་དེ་རྣམ་བཅད་རྣམ་པ་ལྔ་ཡི་སྒོ་ནས་གང་ཟག་བདག་མེད་སྒྲུབ་ཀྱི་ཡོད་རེད། དེ་ཡང་ཁ་སང་ང་ཚོ་ཞུས་ཚར་ཚར་རེད་བ། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རྩ་བ་ཤེས་རབ་ཀྱི་རབ་བྱེད་1གི་ནང་ལོགས་ལ་ག་རེ་ཡོད་ལབ་ན་རབ་བྱེད་1དེ་རེད། དེ་བཞིན་གཤེགས་པ་བརྟག་པའི་རབ་བྱེད་ཟེར་ཅིག་དེ་བཞིན་གཤེགས་པ་བརྟག་པའི་རབ་བྱེད་ཟེར་ཅིག་དེའི་ནང་ལོགས་ལ་གང་ཟག་བདག་མེད་སྒྲུབ་ཡོང་དུས་ག་ལ་རྣམ་བཅད་རྣམ་པ་ལྔ་ལྔ་གི་སྒོ་ནས། ཁ་སང་ཞུས་ཚར་རེད། ད་དེ་རིང་མགོན་པོ་ཟླ་བ་གྲགས་པ་གིས་གང་ཟག་བདག་མེད་གཏན་འབེབས་བྱེད་དུས་རྣམ་བཅད་རྣམ་པ་བདུན་གྱི་ཐོག་ནས་དཔྱད་པ་བྱས་ནས་དཔྱད་ནས་དེ་ནས་གང་ཟག་བདག་མེད་མི་འདུག་བྱས་ནས་སྒྲུབ་ཀྱི་ཡོད་རེད། ད་དེ་གི་རྩ་བ་དེ་འདི་རེད། དེ་ཕྱིར་ངང་ཚུལ་དེ་ནི་དངོས་པོ་མིན། རེད་བ། དེ་ཕྱིར་ངང་ཚུལ་དེ་ནི་དངོས་པོ་མིན། ཕུང་ལས་གཞན་མིན་ཕུང་པོ་ངོ་བོ་མིན། ཕུང་པོ་རྟེན་མིན་དེ་ནི་དེ་རྟེན་མིན། དེ་ནས་ཕུང་པོ་རྣམས་ནི་འགྲུབ་པར་འགྱུར། རེད་བ། ད་དེ་གི་གསུང་ཡ་ལ་ཡ་ག་རེ་གསུང་གི་འདུག་ལབ་ན་ད་རྣམ་བཅད་དཔེ་གི་ཐོག་ནས་དཔྱད་པ་བདུན་གྱི་ཐོག་ནས་དཔྱད་ཡ་ཅིག་དང་ དོན་གྱི་ཆ་ནས་དཔྱད་པ་བྱས་གཉིས་ཡོད་རེད་བ། དཔེ་དོན་གཉིས་སྦྱར་ནས་དེ་ནས་བདག་མེད་སྒྲུབ་ཡ་དེ་གསུང་གི་ཡོད་རེད། ད་དེ་གི་དོན་གྱི་ཆ་ནས་བཤད་ཀྱི་ཡོད་ས་རེད། དོན་གྱི་ཆ་ནས་གང་ཟག་བདག་མེད་ཟེར་དེ་སྒྲུབ་དགོས་ཀྱི་ཡོད་རེད། ད་དེ་ག་རེ་ལབ་ན། དེ་ཕྱིར་ངར་འཛིན་གཏན་ནས་དངོས་པོ་མེད་ལབ་དུས་ག་ལ། ང་རང་ཚོའི་ངར་འཛིན་པའི་བློ་ཟེར་ཅིག་ཁ་སང་སྔོན་མ་འགྲོ་སོང་བ། ངར་འཛིན་ཟེར་ཅིག་ཡོད་རེད་བ། ངར་འཛིན་པ་ཟེར་དེ་ང་ང་ང་ཟེར་ཅིག་ཡོད་རེད་བ། སྤྱིར་བཏང་ང་ཚོ་ང་དང་གང་ཟག་དང་བདག་ཟེར་ཅིག་དོན་གཅིག་མིང་གི་རྣམ་གྲངས་རེད་བ། དོན་གཅིག་ད་ངར་འཛིན་པའི་བློ་དེ་གི་རྟེན་དེ་ག་རེ་རེད། རྟེན་དམིགས་རྟེན་དམིགས་ཡུལ་དེ་ག་རེ་རེད། ངར་འཛིན་པའི་བློ་ཟེར་དེ་ཡུལ་ཅན་བློ་རེད་བ། ཡུལ་ཅན་བློ། ཡུལ་ཅན་བློ་དེ་ཉིད་ཀྱི་དམིགས་ཡུལ་དེ་ག་རེ་ཟེར་ན་ང་དེ་རེད་བ། ང་དེ་ག་འདྲ་ཅིག་ཡོད་ལབ་ན་རང་བཞིན་གྱིས་གྲུབ་ཡོད་མ་རེད། དངོས་པོ་མེད་ཟེར་ནས་རང་བཞིན་གྱིས་གྲུབ་པའི་དངོས་པོ་མ་རེད། རེད་བ། ང་དེ་རང་བཞིན་གྱིས་གྲུབ་པའི་དངོས་པོ་མེད་ཟེར། ད་དཔྱད་པ་བྱེད་ཡོང་གི་རེད། དཔྱད་པ་བྱེད་ཡོང་དུས་ང་ཁོ་རང་ལ་དཔྱད་པ་བྱེད་ཡོང་དུས་དཔྱད་པ་རྣམ་པ་བདུན་གྱི་ཐོག་ནས་དཔྱད་ཡོང་དུས་ག་ལ། ང་དཔྱད་པ་བྱེད་ཡོང་དུས་ང་དེ། ངར་འཛིན་ལྷན་སྐྱེས་ཀྱི་རྟེན་ང་དེ་དངོས་པོ་མེད་ལབ་དུས་རང་ངོས་ནས་གྲུབ་པའི་དངོས་པོ་མ་རེད། རང་ངོས་ནས་གྲུབ་པ་མིན། ད་ངར་འཛིན་ལྷན་སྐྱེས་ཀྱི་རྟེན་ང་དེ་ག་རེ་རེད། བདག་དེ་ག་རེ་རེད། ཕུང་པོ་ལས་དོན་གཞན་པ་རེད་པས་ཟེར་ན་དེ་ཡང་མ་རེད། ཕུང་པོ་ལས་དོན་གཞན་པ་ཟེར་དུས་ཕུང་པོ་ལས་ངོ་བོ་ཐ་དད་ག་རེ་ཟེར། ད་ངོ་བོ་ཐ་དད་འབྲེལ་མེད་དོན་གཞན་དུ། ད་ངོ་བོ་ཉིད་ཀྱིས་གྲུབ་པའི་ད་ང་རང་བཞིན་གྱིས་གྲུབ་པའི་ཅིག་གི་ཕུང་པོ་ལས་དོན་ཐ་དད་ཅིག་རེད་པས་ཟེར་ན་དེ་ཡང་མ་ཡིན་པ། ཕུང་པོ་ལས་དོན་གཞན་པ་མ་ཡིན་པ། ཕུང་ལས་གཞན་མིན་ཟེར་དོ། ཕུང་ལས་ངོ་བོ་གཞན་གྱི་ངོ་བོ་ཉིད་ཀྱིས་གཞན་དུ་གྲུབ་པ་ཡང་མ་ཡིན་པ། ཕུང་པོ་དང་ངོ་བོ་གཅིག་ཏུ་ད་རང་བཞིན་གྱིས་གྲུབ་པའི་ངོ་བོ་གཅིག་ཏུ་ཡང་གྲུབ་པ་མ་ཡིན་པ། དཔྱད་པ་བྱས་ཡོང་དུས་ག་ལ་ད་ཕུང་པོ་ལས་ག་ས་ངོ་བོ་ཉིད་ཀྱིས་གྲུབ་པའི་ཐ་དད་དུ་གྲུབ་པ་མ་ཡིན་པ། ཕུང་པོ་ལས་ཕུང་པོ་དང་བདག་གཉིས་པོ་དེ་ངོ་བོ་ཉིད་གཅིག་ཏུ་གྲུབ་པ་ཡང་མ་ཡིན་པ། རེད་བ། ཕུང་ལས་གཞན་མིན། ཕུང་པོ་ངོ་བོ་མེད་ཟེར་དུས་ག་ལ། ཕུང་པོ་ངོ་བོ་མེད་ཟེར་དུས་ཕུང་པོ་ལྔ་ཡོད་རེད་བ། ཕུང་པོ་ལྔ་རེ་རེ་ནས་ཕུང་པོ་བདག་མ་ཡིན་པ། རེད་བ། དཔྱད་པ་བྱས་ཡོང་དུས་གཟུགས་ཀྱི་ཕུང་པོ་ནས་རྣམ་ཤེས་ཕུང་པོ་བར་གྱི་ཕུང་པོ་ལྔ་པོ་དེ་ཡང་བདག་མ་ཡིན་པ། རེད་བ། དེ་ནས་ཕུང་པོ་ལྔ་ཚོགས་པ་དེ་ཡང་བདག་མ་ཡིན་པ། འོ། དེ་ནས་ཕུང་པོ་ལྔ་ཚོགས་པ་དེ་བདག་མ་ཡིན་ཙང་དེ་ནས་བདག་དེ་ངོ་བོ་ཉིད་ཀྱིས་གྲུབ་པའི་ཕུང་པོ་དང་ལྡན་པ་མ་ཡིན་པ། དེ་ནས་ཕུང་པོ་རྡུལ་ཙམ་དེ་ཡང་བདག་མ་ཡིན་པ། ད་དཔྱད་པ་བདུན། དཔྱད་པ་བདུན་དེ་ག་རེ་རེད། ད་དཔྱད་པ་བདུན་དེ་དང་པོ་དེ། ངར་འཛིན་གཏན་ནས་དངོས་པོ་མེད་ལབ་དུས་དངོས་པོ་བདག་དེ་རང་ངོས་ནས་གྲུབ་པ་མ་རེད་ཟེར་ལབ་རེད་བ། ད་ཕར་དཔྱད་ཡོང་དུས་ག་ལ་ག་འདྲ་དཔྱད་དགོས་ལབ་ན། བདག་དེ་ཕུང་པོ་ལས་ངོ་བོ་གཞན་དུ་གྲུབ་པ་རེད་པས་ཟེར་ན་དེ་མ་ཡིན་པ་གཅིག་བྱས། དཔྱད་པ་གཅིག་བྱས། ངོ་བོ་ཉིད་ཀྱིས་གྲུབ་པའི་ད་ངོ་བོ་ཉིད་ཀྱིས་གྲུབ་པའི་གཞན་རེད་པས་ཟེར་ན་གཞན་མ་ཡིན་པ། ཨ་ནི་ངོ་བོ་ཉིད་ཀྱིས་གྲུབ་པའི་གཅིག་རེད་པས་ཟེར་ན་གཅིག་མ་ཡིན་པ། ཨ་ནི། དེ་ནས་ཕུང་པོ་ལྔ་ཡོད་པའི་ནང་ནས་ཕུང་པོ་ལྔ་རེ་རེ་ནས་གང་ཟག་རེད་པས་ཟེར་ན་དེ་ཡང་མ་ཡིན་པ། བདག་རེད་པས་ཟེར་ན་དེ་ཡང་མ་ཡིན་པ། ཨ་ནི་ཕུང་པོ་རེ་རེ་ནས་ག་རེ་ཟེར་བ་ད་ཕུང་པོ་ཚོགས་པ་དེ་ཡང་བདག་རེད་པས་ཟེར་ན་དེ་ཡང་མ་ཡིན་པ། དེ་ནས་བདག་དེ་ལ་ཕུང་པོ་རང་ངོས་ནས་གྲུབ་པའི་བརྟེན་པ་རེད་པས་ཟེར་ན་དེ་ཡང་མ་ཡིན་པ། རེད་བ། འོ་དེ་ནས་ཕུང་པོ་ལ་བདག་རང་ངོས་ནས་གྲུབ་པའི་བརྟེན་པ་རེད་པས་ཟེར་ན་དེ་ཡང་མ་ཡིན་པ། བདུན་དྲུག་ཆགས་སོང་ང་། དེ་ནས་ཡང་ནི་བདག་དེ་ཕུང་པོ་དེ་ངོ་བོ་ཉིད་ཀྱིས་གྲུབ་པའི་བདེན་པ་རེད་པས་ཟེར་ན། བདག་དེ་ཕུང་པོ་དང་ལྡན་པ་ཡིན་དུས་ག་ལ་ངོ་བོ་ཉིད་ཀྱིས་གྲུབ་པའི་བདེན་པ་རེད་པས་ཟེར་ན་དེ་ཡང་མ་ཡིན་པ། རེད་བ། དེ་ཡང་མ་ཡིན་པ། དཔྱད་པ་བདུན་བཤད་སོང་ང་། དཔྱད་པ་བདུན། དཔྱད་པ་བདུན་བྱས་པ་ལ་བརྟེན་ནས་དེ་ནི་བདག་ཟེར་དེ་ག་འདྲ་ཅིག་ཨ་ནི་དེ་འདྲ་མ་ཡིན་ན་བདག་ག་རེ་རེད་ཟེར་ལབ་ན། དེ་ནས་ཕུང་པོ་རྣམ་བདེན་གྲུབ་པར་འགྱུར། ཕུང་པོ་རྣམ་བདེན་ལ་བརྟེན་ནས། ཕུང་པོ་ལ་བརྟེན་ནས་རེད་བ། ཉེ་བར་ལེན་པའི་ཕུང་པོ་ལ་བརྟེན་ནས་དེ་ནི་བདག་གྲུབ་པ་རེད་ཟེར་དུས་ཐ་མ་དེ། ཚིག་ཐ་མ་དེ་གིས་ད་བདག་བཞག་སྟངས་དེ་གསུང་གི་ཡོད་རེད་བ། ཡ་གི་གང་གི་ཚིག་གསུམ་འདིའི་ནང་ལོགས་ལ་དཔྱད་པ་བྱེད་སྟངས་དེ། རེད་བ། བདག་ཟེར་དེ་ངོ་བོ་ཉིད་ཀྱིས་གྲུབ་པ་གཅིག་དང་ངོ་བོ་ཉིད་ཀྱིས་གྲུབ་པའི་དངོས་པོ་ཡིན་པ་ཡིན་ན། ཨ་ནི་ཕུང་པོ་ལས་དོན་གཞན་དུ་གྲུབ་དགོས་ཡ། ཨ་ནི་ཕུང་པོ་དང་ངོ་བོ་རང་བཞིན། ཕུང་པོ་དང་ངོ་བོ་ཉིད་ཀྱིས་གྲུབ་པའི་གཅིག་ཡིན་དགོས་ཡ། ཨ་ནི་ཕུང་པོ་རེ་རེ་ནས་བདག་ཡིན་དགོས་ཡ། ཕུང་པོ་ཚོགས་པ་ཡང་བདག་ཡིན་དགོས་ཡ། ཕུང་པོ་དེ་ངོ་བོ་ཉིད་ཀྱིས་གྲུབ་པའི་དེ་ནས་བདག་ཕུང་པོ་དེ་བདག་ལ་བརྟེན་པ་དེ་ངོ་བོ་ཉིད་ཀྱིས་གྲུབ་པའི་སྒོ་ནས་བདག་ལ་ཕར་བརྟེན་པ་བཞག་ཡ། བདག་དེ་ཕུང་པོ་ལ་ཕར་ངོ་བོ་ཉིད་ཀྱིས་གྲུབ་པའི་བརྟེན་པ་བཞག་ཡ། དེ་ནས་བདག་དེ་ཕུང་པོ་དེ་ངོ་བོ་ཉིད་ཀྱིས་གྲུབ་པའི་ངོ་བོ་ཉིད་ཀྱིས་གྲུབ་པའི་ཕུང་པོ་དང་ལྡན་པ་བཞག་དགོས་ཀྱི་འདུག་ཟེར་དཔྱད་པ་བྱས་ཡོང་དུས་དེ་ནས་དེ་ཚོ་གང་ག་རྙེད་ཀྱི་ཡོད་མ་རེད་ད། རྙེད་ཀྱི་མེད་པ་ཡིན་དུས་ད་དེ་ཚོ་གང་ག་རིག་གི་ཡོད་མ་རེད། རེད་བ། ཕུང་པོ་ལས་དོན་གཞན་པ་ནི་རིག་མི་འདུག་ཕུང་པོ་ལས་ངོ་བོ་ཉིད་ཀྱིས་གྲུབ་པའི་དོན་གཞན་པ་ཡིན་ན་ཕུང་པོ་དང་འབྲེལ་མེད་དོན་གཞན་ཡིན་དགོས་ཀྱི་འདུག་ཕུང་པོ་དང་ངོ་བོ་ཉིད་ཀྱིས་གྲུབ་པའི་གཅིག་ཡིན་ན་བདག་དང་ཕུང་པོ་གཉིས་གཅིག་ཡིན་དགོས་ཀྱི་འདུག་རེད་བ། དེ་ནས་ཕུང་པོ་དེ། ཕུང་པོ་རེ་རེ་ནས་བདག་བཞག་པས་ན་ནི་བདག་མང་པོ་ཐལ་བའི་སྐྱོན་ཡོང་གི་འདུག་ ཕུང་པོ་ཚོགས་པ་དེ་བདག་བཞག་པས་ན་ནི་ཕུང་པོ་ཚོགས་པ་ལ་བརྟེན་ནས་བཏགས་ཟེར་དེ་བཞག་ཤེས་ཀྱི་མི་འདུག་གདགས་གཞི་ཕུང་པོ་ལྔ་པོ་གང་རུང་ལ་བརྟེན་ནས་བཏགས་པའི་ང་ཟེར་དེ་བཞག་ཤེས་ཀྱི་མི་འདུག་རེད་བ། ཕུང་པོ་དེ་བདག་ལ་ཕར་བརྟེན་ཡ་དེ་ངོ་བོ་ཉིད་ཀྱིས་གྲུབ་པའི་བརྟེན་པ་ཡིན་ན་ཀོ། ངོ་བོ་ཉིད་ཀྱིས་གྲུབ་པའི་བརྟེན་ཟེར་དེ་གོ། ད་ངོ་བོ་ཉིད་ཀྱིས་གྲུབ་པ་ཁོ་རང་མེད་པ་ཡིན་དུས་བདག་ལ་ཕར་བརྟེན་ཡ་མི་འདུག་བདག་ཁོ་རང་ཕུང་པོ་ལ་ངོ་བོ་ཉིད་ཀྱིས་གྲུབ་པའི་བརྟེན་པ་མི་འདུག་ད་ག་འདྲ་ཅིག་རེད་ཟེར་དཔྱད་པ་བྱེད་ཡོང་དུས་ག་ལ། ད་ཐ་མ་དེ་ལ་ཡང་དེ་རྙེད་ཀྱི་ཡོད་མ་རེད་རོ། རྣམ་དཔྱད་རྣམ་པ་བདུན་གྱིས་དཔྱད་པ་བྱེད་ཡོང་དུས་མི་རྙེད་པ་ཟེར་དུས་བདག་མེད་བཞག་གི་ཡོད་རེད་བ། དཔྱད་པ་བྱས་ནས་མི་རྙེད་པ་ཁོ་རང་གནས་ལུགས་རེད་བ། གང་ཟག་གི་སྟེང་གི་དེ་འདྲའི་ཅིག་དཔྱད་པ་བྱས་ཡོང་དུས་གང་ཟག་ཟེར་ཡ་རྙེད་ཡ་མེད་པ་དེ་གང་ཟག་གི་སྟེང་གི་གནས་ལུགས་བཞག་དགོས་རེད་བ། ད་གནས་ལུགས་རྙེད་ཀྱི་ཡོད་རེད་རེད་བ། ང་ཚོ་ནམ་རྒྱུན་དེ་བཤད་ཀྱི་ཡོད་རེད། ཕ་བཙལ་ནས་མ་རྙེད་ཟེར་གྱི་ཡོད་རེད། ཕ་ཀུན་རྫོབ་བདེན་པ་ཟེར་ཀུན་རྫོབ་ཀྱི་ཆོས་ཅིག་དཔྱད་པ་བྱས་དུས་མ་རྙེད་པ་དེ་གནས་ལུགས་རྙེད་པ་རེད་ད། རེད་བ། གནས་ལུགས་རྙེད་པ་ཕ་བཙལ་ནས་མ་རྙེད་ཟེར་དེ་རེད་བ། དེ་ག་རེ་ཟེར། ག་རེ་ཟེར་ད། ལྕང་སྐྱ་རོལ་པའི་རྡོ་རྗེ་གི་ལྟ་མགུར་ཨ་མ་ངོས་འཛིན། ལྟ་མགུར་ལྟ་མགུར་ནང་ལ་དེ་འདྲ་ཡོད་ས་ཡོད་ད། ཕ་བཙལ་ནས་མ་རྙེད་ཟེར་ད་དེ་རེད། ད་གང་ཟག་ཟེར་དེ། གདགས་གཞི་གང་ཟག་དེ་གང་ཟག་གདགས་གཞི་ཟེར་ནས་མི་འདུག་གདགས་ཆོས། གདགས་ཆོས། ཁྱད་ཆོས་གང་ཟག་དེ་ཕུང་པོ་སྟེང་དུ་བཙལ་ཡོང་དུས་མ་རྙེད་པ་དེ་གང་ཟག་གི་སྟེང་གི་གནས་ལུགས་རེད་བ། འོ་གནས་ལུགས་རྙེད་ཀྱི་ཡོད་རེད་ད། རེད་བ། རྣམ་དཔྱད་རྣམ་པ་བདུན་གྱིས་དཔྱད་ན་མི་རྙེད་པ་དེ་གནས་ལུགས་དེ་བྱས། ད་གནས་ལུགས་དཔྱད་པ་བྱས་ནས། ཁོ་ཡུལ་སྟེང་ནས་གྲུབ་པ་ཅིག་རྙེད་མ་སོང་། གང་ལྟར་གང་ཟག་ཟེར་ཡ་དེ་འདྲ་ཅིག་འདུག་ཟེར་རྙེད་མ་སོང་། དེ་མ་རྙེད་པ་ཁོ་རང་དེའི་སྟེང་གི་གནས་ལུགས་རྙེད་པ་རེད་ཟེར་གྱི་ཡོད་བ། དེ་འདྲ་ཡིན་ཙང་ད་ནི་གང་ཟག་ཟེར་ཡ་དེ་ག་འདྲ་ཅིག་རེད། ཡ་ནི་གང་ཟག་ཟེར་ཡ་དེ་ཕུང་པོ་སྟེང་དང་དེ་ཚོ་གང་ག་ལ་དཔྱད་པ་བྱས་ཡོང་དུས་ག་ལ་གང་ཟག་ཟེར་ཡ་རྙེད་ཡ་མི་འདུག་ད་ནི་གང་ཟག་ཡོད་མ་རེད་པས་ཟེར་ན་ཡོད་རེད། ག་འདྲ་ཞིག་ཡོད་རེད་ཟེར་ན་ཕུང་པོ་ལ་བརྟེན་ནས་གྲུབ་པ་ཅིག་ཡོད་རེད། རེད་བ། དེ་ཕྱིར་ཕུང་པོ་རྣམས་ལྡན་གྲུབ་པར་འགྱུར་ཟེར་དོ། ཐ་མ་ཐ་མ་དེ་ཚིགས་བཅད་ཐ་མ་དེ་ཚིགས་བཅད་ཟེར་ཚིག་རྐང་ཐ་མ་དེ་དེ་ཕྱིར་ཕུང་པོ་རྣམས་ལྡན་གྲུབ་པར་འགྱུར། མཁྱེན་སོང་ང་། དེ་ཡིན་དུས་ག་ལ་ཕུང་པོ་ལ་བརྟེན་ནས་གྲུབ་ཙམ་གྱི་བདག་ཟེར་ཡ་དེ། གདགས་གཞི་ཕུང་པོ་བྱས། བཏགས་ཆོས་བདག་བྱས། བདག་དང་ཕུང་པོ་གཉིས་པོ་དེ་གདགས་གཞི་བཏགས་ཆོས་བྱས། བཏགས་ཆོས་ཕུང་པོ་དེ་གང་ཟག་དེ་བྱས། གདགས་གཞི་དེ་ཕུང་པོ་དེ་བྱས། ཕུང་པོ་ལ་བརྟེན་ནས་གྲུབ་ཙམ་གྱི་རེད། ད་དེ་དོན་གྱི་ཆ་ནས་གང་ཟག་བདག་མེད་གཏན་འབེབས་བྱེད་ཡག་གི་རིགས་པ་དེ་རེད་བ། རྣམ་དཔྱད་དཔྱད་པ་དེ་རེད་བ། ད་གང་ཟག་བདག་མེད་ཟེར་ཡ་དེ་གང་ཟག་ཟེར་ཡ་དེ། གང་ཟག་བདག་མེད་སྒྲུབ་པའི་རིགས་པ་དེ་དེ་འདྲའི་བྱས་ནས་བསམ་བློ་བཏང་ཡོང་དུས་མཐའ་ལ་ཡང་གང་ཟག་ཟེར་ཡ་ཅིག་རྙེད་ཡ་མེད་པ་ཅིག་ད་རིགས་པ་དེ་ལ་བརྟེན་ནས་གང་ཟག་ཟེར་ཡ་དེ་ཡུལ་སྟེང་དུ་གྲུབ་པ་རྙེད་ཡ་མེད་པ་ཅིག་དེ་རྙེད་ཡ་མེད་པ་ཅིག་གསུངས་ཡོང་དུས་ག་ལ་ད་དེ་རྣམ་བདུན་གྱི་རིགས་པ་དེ་བདག་མེད་སྒྲུབ་པའི་རིགས་པ། གང་ཟག་བདག་མེད་སྒྲུབ་པའི་རིགས་པ་ཆགས་ཀྱི་ཡོད་རེད། རེད་བ། དེ་བྱས་ད་དེ་དཔེ་ལ་སྦྱར་ཡོང་དུས་ང་ཚོ་དཔེ་དོན་ལ་སྦྱར་ཡོང་ད་དེ་དོན་དག་རེད་བ། ད་དཔེ་ལ་སྦྱར་ཡོང་དུས་ཤིང་རྟ་རང་ཡན་ལས་མིན་ག་རེ་ཟ། ཤིང་རྟ་རང་ཡན་ལས་ག་རེ་ཟ། ཤིང་རྟ་རང་ཡན་ལག་ལས་གཞན་དོན་མིན། གཞན་མིན་མ་ཡིན་དེ་ལྡན་དེ་མིན་ཞིང་། ཡན་ལག་ལ་མིན་ཡན་ལག་དག་དེར་མིན། འདུས་པ་ཙམ་མིན་དབྱེར་མེད་ཇི་བཞིན་དུ། ད་དེ་ལ་ཡང་ཤིང་རྟ་ལ་དཔྱད་པ་བྱས་ཡོང་དུས། དཔེ་ཤིང་རྟ་ཞིག་ང་ཚོ་མཐོང་བསྡད་ཡ་ཤིང་རྟ་ཞིག་འདུག་བ། ཤིང་རྟ་འཁོར་ལོ་ཟེར་གྱི་ཡོད་རེད་བ། ཤིང་རྟ་འཁོར་ལོ་ཟེར་ཡ་དེ་ག་འདྲ་ཅིག་ཡོད་རེད་ཟེར་དུས་ད་མར་དཔྱད་པ་བྱས་དུས་ཤིང་རྟ་ཁོ་རང་ཡང་ཡུལ་སྟེང་ནས་གྲུབ་པ་རེད་པས་ཟེར་ན་དེ་མ་རེད། ཡུལ་སྟེང་ནས་གྲུབ་པ་མ་རེད། རེད་བ། ཡུལ་སྟེང་ནས་གྲུབ་པ་མ་ཡིན་དུས་ཁོ་རྒྱུ་དང་རྐྱེན་མང་པོ་ཞིག་ལ་བརྟེན་ནས་གྲུབ་པ་རེད་དེ་ཡོད་རེད། ཡིན་དུས་ག་ལ་ད་ཤིང་རྟའི་གི་སྟེང་དུ་དཔྱད་པ་བྱས་ནས་ཤིང་རྟ་ཟེར་ཡ་དེ་དཔྱད་པ་བྱས་ནས་རྙེད་ཡ་འདུག་མི་འདུག་བལྟ་ཡོང་དུས་ག་ལ་རྙེད་ཡ་མེད་པ། ད་བརྟག་དཔྱད་བྱས་ཡོང་དུས་ག་རེ་རེད། ཤིང་རྟ་རང་ཡན་ལག་ལས་གཞན་དོན་མིན་ཟེར་དུས་ཤིང་རྟ་ཡོད་རེད་བ། ཤིང་རྟ་འཁོར་ལོ། ཤིང་རྟ་འཁོར་ལོ་དེ་ཤིང་རྟ་རང་གི་ཡན་ལག་ལས་ངོ་བོ་ཉིད་ཀྱིས་གྲུབ་པའི་གཞན་རེད་པས། ངོ་བོ་ཉིད་ཀྱིས་གྲུབ་པའི་གཞན་རེད་པས་ཟེར་ན་ངོ་བོ་ཉིད་ཀྱིས་གྲུབ་པའི་གཞན་མ་ཡིན་པ། རེད་བ། ངོ་བོ་ཉིད་ཀྱིས་གྲུབ་པའི་གཞན་ཡིན་པས་ན་ཤིང་རྟ་དང་ཤིང་རྟའི་ཡན་ལག་གཉིས་འབྲེལ་མེད་དོན་གཞན་བཞག་དགོས་རེད། རེད་བ། ཤིང་རྟ་ཟེར་ཕར་ཙམ་བཞག་ཤིང་རྟའི་ཡན་ལག་ཟེར་ཚུར་བཞག་ཡ་ཅིག་ཡོད་དགོས་ཀྱི་དེ་ཡོད་མ་རེད་བ། དཔེར་ན་ངས་ད་ལྟ་སྔོན་ལ་ཞུས་ཡིན་པ། བདག་དང་ཕུང་པོ་གཉིས་པོ་དེ་ངོ་བོ་ཉིད་ཀྱིས་གྲུབ་པའི་གཞན་ཡིན་པ་ཡིན་ན། བདག་དང་ཕུང་པོ་གཉིས་འབྲེལ་མེད་དོན་གཞན་བཞག་དགོས་རེད་བ། ཕུང་པོ་རྒྱུ་ནས་འབྲེལ་བ་མེད་དེ་བདག་ཅིག་བཞག་བདག་རྒྱུ་ནས་ཕུང་པོ་དང་འབྲེལ་བ་མེད་དེ་བདག་ཅིག་བཞག་དགོས་ཅིག་རེད་བ། དེ་བཞག་པས་ན་དེ་ནི་ཧ་ཅང་ཐག་རིང་རེད། སོ་སོ་ཕུང་པོ་ལ་འགྱུར་བ་ཕྱིན་པའི་དབང་གིས་བདག་འགྱུར་བ་ཕྱིན་པ་ནི་བཞག་མ་ཐུབ་ཡ་ཐལ་བའི་སྐྱོན་ཡོང་གི་རེད་བ། དཔེ་དེ་ནང་བཞིན་བྱས་ནས་ཤིང་རྟ་ཟེར་ཡ་དང་ཤིང་རྟའི་ཡན་ལག་གཉིས་པོ་དེ་ངོ་བོ་ཉིད་ཀྱིས་གྲུབ་པའི་གཞན་ཆགས་ཀྱི་ཡོད་མ་རེད། རེད་བ། ཤིང་རྟ་རང་ཡན་ལག་ལས་གཞན་དོན་མིན་ཟེར་དུས་ག་ལ་ཤིང་རྟ་དང་ཤིང་རྟ་གཉིས་པོ་གཉིས་དེ་ཤིང་རྟ་དང་ཤིང་རྟའི་ཡན་ལག་གཉིས་པོ་དེ་ངོ་བོ་ཉིད་ཀྱིས་གྲུབ་པའི་གཞན་མ་རེད། བྱས་པ་གཅིག་བྱས། ཨ་ནི་ཤིང་རྟ་དང་ཤིང་རྟའི་ཡན་ལག་གཉིས་པོ་དེ་ངོ་བོ་ཉིད་ཀྱིས་གྲུབ་པའི་གཅིག་རེད་པས་ཟེར་ན་དེ་ཡང་མ་རེད། ངོ་བོ་ཉིད་ཀྱིས་གྲུབ་པའི་གཅིག་ཡང་མ་རེད། ངོ་བོ་ཉིད་ཀྱིས་གྲུབ་པའི་གཅིག་བཞག་པས་ན་ཤིང་རྟ་དང་ཤིང་རྟའི་ཡན་ལག་གཉིས་དེ་གཅིག་ཡིན་དགོས་རེད་བ། ཆ་ཕྱེ་ཡ་མི་འགྱུར་གཅིག་ཡིན་དགོས་རེད་བ། རེད་བ། སོ་སོ་མ་ཡིན་པའི་ཆོས་ཅིག་བཞག་དགོས་རེད་བ། དེ་གཅིག་ཡིན་ན་མིང་དང་དོན་གཅིག་པ་ཡིན་དགོས་རེད་བ། ད་ནི་བདག་དེའི་སྔོན་ལ་དཔེ་ལ་དོན་དག་ལ་སྦྱར་བས་ན་བདག་དང་ཕུང་པོ་གཉིས་ངོ་བོ་ཉིད་ཀྱིས་གྲུབ་པའི་གཅིག་ཡིན་ན་བདག་དང་ཕུང་པོ་གཉིས་གཅིག་ཡིན་དགོས་རེད་བ། བདག་དང་ཕུང་པོ་གཉིས་གཅིག་ཡིན་པ་ཡིན་ན་བདག་དང་ཕུང་པོ་གཉིས་ཟེར་ཏེ་མིང་གཅིག་དོན་གཅིག་དགོས་རེད་བ། ད་ གཅིག་རེད་བ། ངོ་བོ་ཉིད་ཀྱིས་གྲུབ་པའི་གཅིག་དང་ངོ་བོ་ཉིད་ཀྱིས་གྲུབ་པའི་ཐ་དད་ནི་སྐྱོན་དེ་འདྲ་ཡོང་གི་རེད་བ། དཔེ་དེ་ནང་བཞིན་བྱས་ནས་ཤིང་རྟ་དང་ཤིང་རྟའི་ཡན་ལག་གཉིས་ངོ་བོ་ཉིད་ཀྱིས་གྲུབ་པའི་གཞན་ཡིན་ན་འབྲེལ་མེད་དོན་གཞན་བཞག་དགོས་འདུག་བ། དེ་ནས་ངོ་བོ་ཉིད་ཀྱིས་གྲུབ་པའི་གཅིག་ཡིན་པ་ཡིན་ན་ཤིང་རྟ་དང་ཤིང་རྟའི་ཡན་ལག་གཉིས་གཅིག་ཡིན་དགོས་འདུག་བ། རྦད་དེ་ངོ་བོ་མིང་དོན་གཅིག་ཡིན་དགོས་འདུག་བ། དེ་ཡང་མ་རེད། གཞན་མིན་མ་ཡིན། དེ་ནས་ཨ་ནི་ཤིང་རྟ་དེ་ཤིང་རྟའི་ཡན་ལག་ལ་ངོ་བོ་ཉིད་ཀྱིས་གྲུབ་པའི་བདེན་པ་རེད་པས་ཟེར་ན་དེ་ཡང་བདེན་པ་མ་རེད། དེ་ནས་ཤིང་རྟའི་ཡན་ལག་རེ་རེ་ནས་ཤིང་རྟ་རེད་པས་ཟེར་ན་དེ་ཡང་མ་རེད། ཨ་ནི་ཤིང་རྟའི་ཡན་ལག་ཚོགས་པ་དེ་ཡང་ཤིང་རྟའི་ཡན་ལག་རེད་པས་ཟེར་ན་དེ་ཡང་མ་རེད། དེ་ནས་ཤིང་རྟའི་ཡན་ལག་གཅིག་གི་གཅིག་ཤིང་རྟའི་ཡན་ལག་འདུས་པ་སྦྱོར་བ་འདུས་པ་ཁོ་རང་ད་ཚོགས་པ་རེད་བ། ཚོགས་པ་དེ་ཡང་ཤིང་རྟའི་ཡན་ལག་རེད་པས་ཟེར་ན་དེ་ཡང་མ་རེད། ཨ་ནི་ཤིང་རྟའི་ཡན་ལག་ཚོགས་པའི་གི་དབྱིབས་ཙམ་སྦྱོར་བ་ད་དེ་ཡང་ཤིང་རྟ་རེད་པས་ཟེར་ན་དེ་ཡང་མ་རེད། ད་ནི་ཤིང་རྟ་ག་བ་ཡོད་རེད་ལབ་ན་ད་གཅིག་པ་རེད། ཤིང་རྟའི་ཡན་ལག་ལ་བརྟེན་ནས་གྲུབ་ཙམ་ཅིག་རེད་བ། ཤིང་རྟ་ཟེར་དུས་ཤིང་རྟ་འཁོར་ལོ་ཟེར་ཡ་དེ་ཤིང་རྟ་ཁོ་རང་གི་ཡན་ལག་ལ་བརྟེན་ནས་གྲུབ་ཙམ་ཅིག་གིས་ད་ཤིང་རྟ་བཞག་པ་རེད་མ་གཏོགས་ཤིང་རྟ་ཟེར་དུས་ཕ་གིར་བཙལ་ནས་ཤིང་རྟ་ཅིག་རྙེད་ཡ་མི་འདུག་ཕུང་པོ་སྟེང་དུ་བདག་བཙལ་ནས་རྙེད་ཡ་མེད་པ་ནང་བཞིན། ཕུང་པོ་ཤིང་རྟའི་སྟེང་དུ་ཕུང་པོ་བཙལ། ཕུང་པོ་ཤིང་རྟའི་སྟེང་དུ་ད་ནི་ཤིང་རྟ་བཙལ་ག་ཕྱིན་ན་རྙེད་ཡ་མི་འདུག་ད་དཔེ་དེ་བཞག་ནས། ཤིང་རྟའི་སྟེང་དུ་ཤིང་རྟ་བཙལ་ནས་རྙེད་ཡ་མེད་པ་དཔེ་དེ་ནང་བཞིན་བྱས་ནས་དེ་ནས་ཕུང་པོ་སྟེང་དུ་བདག་བཙལ་ནས་བདག་རྙེད་ཡ་མེད་པ་དེ་བདག་མེད་བསྟན་པའི་ཆེད་ཡོད་རེད་བ། གང་ཟག་བདག་མི་འདུག་ཟེར་བ་རེད། ད་གང་ཟག་རང་ངོས་ནས་གྲུབ་པ་མི་འདུག་ཟེར་བ་རེད་བ། འོ་དཔེ་དེ་ལ་བརྟེན་ནས་རེད་བ། དཔེ་དེ་ལ་བརྟེན་ནས་དེ་འདྲ་གསུང་གི་ཡོད་རེད་བ། དེ་དོ། དེ། ད་དེ་རྣམ་དབྱེ་རྣམ་པ་བདུན་གྱི་ཐོག་ནས་ད་བདག་མེད་སྒྲུབ་ཡག་གི་རིགས་པ་དཔེ་གི་ཐོག་ནས་དེ་རེད། ཤིང་ད་ལྟ་འདུལ་བ་ཡན་ལག་ལ་མིན་ཡན་ལག་དག་དེ་མིན། འདུས་པ་ཙམ་མིན་ཡིན་མིན་ཤེས་བཞིན་ནོ། ད་དེ་བྱས། ད་དེ་རྒྱབ་ལོགས་ལ་ཡང་རྩ་བ་དེ། ཤིང་རྟའི་ཚོགས་པ་དེ་ཤིང་རྟ་ཡིན་པ་དགག་ཡ་དང་ཤིང་རྟའི་ཚོགས་པའི་དབྱིབས་ཙམ་ཤིང་རྟ་ཡིན་པ་དགག་ཡ་གཉིས་འདུག་རེད་བ། གཉིས་རྩ་བ་ད་རྩ་བ་གཅིག་ཞུས་པས་ན་རེད་བ། རྩ་བ་དེ། ད་ཡ་གི་མགོ་ལ་འགྲོ་སོང་བ་ཡ། ཤིང་རྟ་ཟེར་དེ་ཤིང་རྟ་དེ། ཤིང་རྟ་འཁོར་ལོ་དེ་རང་གི་ཡན་ལག་དང་ངོ་བོ་ཉིད་ཀྱིས་གྲུབ་པའི་གཞན་མིན་པ། རང་གི་ངོ་བོ་ཉིད་ཀྱིས་གྲུབ་པའི་གཅིག་མིན་པ། དེ་ནས་ཤིང་རྟ་དེ་ངོ་བོ་ཉིད་ཀྱིས་གྲུབ་པའི་ཤིང་རྟའི་ཡན་ལག་དང་ལྡན་པ་མ་ཡིན་པ། དེ་ནས་ཤིང་རྟའི་ཡན་ལག་རེ་རེ་ནས་ད་ཤིང་རྟ་མ་ཡིན་པ། ཤིང་རྟའི་ཡན་ལག་ཚོགས་པ་དེ་ཡང་ཤིང་རྟ་མ་ཡིན་པ། རེད་བ། དེ་ནས་ཤིང་རྟའི་ཡན་ལག་ཕ་གི་གཅིག་གི་ད་འདུས་ཙམ་ཟེར་བ་རེད། ཆ་ཤས་འདུས་ཙམ་གཅིག་ཡང་ཤིང་རྟ་མ་ཡིན་པ། དེ་ནས་ཤིང་རྟའི་ཡན་ལག་གི་ཚོགས་པ་འདུས་ཙམ་གྱི་ད་ཚོགས་པ་འདུས་པ་ལ་བརྟེན་ནས་དབྱིབས་ཙམ་ཅིག་ཡོད་རེད། ཚོགས་པའི་དབྱིབས་ཙམ་གྱིས་ཤིང་རྟ་མ་ཡིན་པ་ཞེས་བདུན་འདུག་བ། ཤིང་རྟ་ཁོ་རང་ལ་དཔྱད་པ་བྱས་ཡོང་དུས་རེད་བ། དཔྱད་པ་བྱས་ཡོང་དུས་དཔྱད་པ་རྣམ་པ་བདུན་གྱི་དཔྱད་པ་བྱས་པ་ལ་བརྟེན་ནས་མཐར་ཤིང་རྟ་ཟེར་ཡ་ཅིག་རྙེད་ཡ་མི་འདུག་བ། འོ་ད་འདི་དཔེ་དེ་ཤིང་རྟ་འདི་འདྲ་རྙེད་ཡ་མེད་པ་དཔེ་དེ་བཞིན་དུ་ཕུང་པོ་སྟེང་དུ་བདག་རྙེད་ཡ་མི་འདུག་བྱས་ནས་དཔེ་དེ་བཀོད་ནས་དོན་ལ་ཡང་གང་ཟག་བདག་མེད་སྒྲུབ་ཀྱི་ཡོད་རེད་བ། འོ་ཕུང་པོ་སྟེང་དུ་གང་ཟག་བདེན་པ་མེད་པ་སྒྲུབ་ཀྱི་ཡོད་ས་རེད། དེ་གཅིག་བྱས། ད་དེ་ཡིན་དུས་ད་ལྟ་དེའི་མགོ་ལ་ཡང་ཤིང་རྟའི་ཚོགས་པ་དེ་ཤིང་རྟ་མ་རེད་ལབ་རེད་བ། ཤིང་རྟའི་ཚོགས་པ་དེ་ཤིང་རྟ་མ་རེད། ཤིང་རྟའི་ཚོགས་པ་གི་དབྱིབས་ཙམ་ཡང་ཤིང་རྟ་མ་རེད། གལ་ཏེ་ཡིན་ན་སྐྱོན་ག་རེ་ཡོང་གི་འདུག་ལབ་ན་དེ་རེད། གལ་ཏེ་ཚོགས་ཙམ་ཤིང་རྟར་གྱུར་ན་ནི། སྲད་བུ་གནས་ཀྱང་ཤིང་རྟ་ཉིད་ཡོད་འགྱུར། གང་ཕྱིར་ཡན་ལག་ཅན་མིན་ཡན་ལག་དག། མེད་པའི་དབྱིབས་ཙམ་ཤིང་རྟ་རིགས་མ་ཡིན། ཤིང་རྟ་རིགས་མ་ཡིན། བྱས་ཙང་། ད་འདི་གི་རྩ་བ་དེ་ག་རེ་གསུངས་འདུག་ལབ་ན། གལ་ཏེ། གལ་ཏེ་ཟེར་གལ་སྲིད་ད་ཡ་གི་དཔྱད་པ་བྱས་ནས་ཤིང་རྟའི་ཡན་ལག་ཤིང་རྟ། ཤིང་རྟའི་ཡན་ལག་དེ། ཤིང་རྟའི་ཡན་ལག་རེ་རེ་ནས་ཤིང་རྟ་མ་རེད། ཤིང་རྟའི་ཡན་ལག་ཚོགས་པ་དེ་ཤིང་རྟ་མ་རེད་ལབ་སོང་ཨ། ལབ་དུས་གལ་ཏེ་ཨ་ནི་ཤིང་རྟའི་ཡན་ལག་ཚོགས་པ་དེ་ཤིང་རྟ་ཡིན་ལབ་ཡིན་ན། ད་སྐྱོན་ག་རེ་ཡོང་གི་ལབ་ན། ཤིང་རྟའི་ཡན་ལག་སིལ་བུ་སིལ་བུ་ཕར་གནས་བསྡད་པའི་སྐབས་ལ་ཡང་ཤིང་རྟ་ཡོད་པ་ཞིག་བཞག་དགོས་ཀྱི་རེད། རེད་བ། རེད་བ། ཤིང་རྟ་ཡོད་རེད་ཡོད་མ་རེད། ཤིང་རྟའི་ཡན་ལག་སིལ་བུ་ཕ་གི་ཤིང་རྟའི་གི་ད་འཁོར་ལོ་ཡོད་རེད། ཤིང་རྟའི་གི་འཁོར་ལོ་སྒར་ས་གི་མདའ་མོ་འདྲ་པོ་ཞིག་འདུག་ཨ། དེའི་ཆེད་དེའི་སྒང་ལ་པང་ལེབ་དང་ད་དེ་ཚོ་སྒང་གི་ད་ཅིག་གི་ང་ཚོ་ག་རེ་ཟེར་བ་རེད་ད། ཡ་གི། རྟ་སྒང་ལ་ཕར་རྒྱག་ས་འདི་ག་རེ་ཟེར་བ་རེད་ད། མདའ་མོ་དང་ཨོ། ད་མདའ་མོ་དང་དེ་ཚོའི་ཡན་ལག་དེ་ཚོ་གི། ཡན་ལག་དེ་ཚོ་ཕར་གཏོར་བྱས་ནས་ཕ་གི་བཞག་བཞག་པ་ཡིན་ན་ཤིང་རྟ་ཡོད་རེད་པས། ཡོད་མ་རེད་བ། དེ་དུས་ཤིང་རྟ་མི་འདུག་བ། ཤིང་རྟ་མི་འདུག་བ། དེ་ཡིན་ན་ཤིང་རྟ་ཚོགས་པ་ཁོ་རང་ཤིང་རྟ་ཡིན་པ་བཞག་པ་ཡིན་ན། ཤིང་རྟའི་གི་ཡན་ལག་དེ་ཚོ་ཕར་སིལ་བུ་སིལ་བུ་ཡོད་པའི་སྐབས་ལ་ཡང་ཤིང་རྟ་ཡོད་པ་བཞག་དགོས་ཀྱི་རེད། དེ་ཡང་འགལ་བ་འདུག་ཤིང་རྟ་ཡོད་མ་རེད་ཟེར་དེ་དུས། རེད་བ། དེ་ཡིན་དུས་ཤིང་རྟའི་དབྱིབས་ཙམ་དེ་ཤིང་རྟ་བཞག་པ་ཡིན་ན་སྐྱོན་ག་རེ་ཡོད་ལབ་ན། དབྱིབས་ཙམ་དེ་ཤིང་རྟ་མ་རེད། ཚོགས་པའི་དབྱིབས་ཙམ་དེ་ཤིང་རྟ་མ་རེད། རྒྱུ་མཚན་ག་རེ་ལབ་ན། ཤིང་རྟའི་དབྱིབས་ཙམ་ལ་ཡང་། ཤིང་རྟའི་ད་ཅིག་གི་དབྱིབས་ཙམ་ལབ་དུས་ ཚོགས་པའི་དབྱིབས་ཙམ་ཤིང་རྟ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། དེའི་ཚེ་ན་ཤིང་རྟའི་ཡན་ལག་ཡོད་མ་རེད། ཤིང་རྟའི་ཡན་ལག་མེད་པ་ཡིན་དུས་ཡན་ལག་ཅན་གྱི་ཤིང་རྟ་ཡང་ཡོད་མ་རེད། དེའི་སྐབས་ལ་ཤིང་རྟའི་ཚོགས་པའི་དབྱིབས་ཙམ་སྐབས་ལ་ཡང་ཤིང་རྟའི་ཡན་ལག་ཡང་མི་འདུག་རེད་བ། ཤིང་རྟའི་ཡན་ལག་མི་འདུག་ཟེར་དུས་ཤིང་རྟ་འཁོར་ལོ་གི་ད་ཅིག་གི་བརྟེན་ས་ཤིང་རྟ་འཁོར་ལོ་ཟེར་ཡ་ཅིག་བཞག་སའི་ཡན་ལག་དེ་ཡང་མི་འདུག་དེ་ནས་བཞག་པ་ལ་བརྟེན་ནས་བྱུང་བའི་ཤིང་རྟ་ཡན་ལག་ཅན་ཤིང་རྟ་ཁོ་རང་ཡོད་མ་རེད། དེ་མེད་པ་ཡིན་དུས་ག་ལ་དབྱིབས་ཙམ་ཤིང་རྟ་རིགས་མ་ཡིན། རེད་བ། ཤིང་རྟའི་དབྱིབས་ཙམ་ཟེར་དུས་ཚོགས་པ་ཤིང་རྟ་ཡང་ཚོགས། དེ་ནས་དབྱིབས་ཙམ་ཟེར་དུས་ག་ལ་ཚོགས་པའི་དབྱིབས་ཙམ་དེ་ཤིང་རྟ་བཞག་པ་ཡིན་ན་དེའི་ཚེ་ལ་ཡན་ལག་ཤིང་རྟའི་ཡན་ལག་སོ་སོ་ནས་ད་ཤིང་རྟའི་ཡན་ལག་མི་འདུག་གསུངས་འདུག་དེ་འདུག་གང་ཞིག་ཡན་ལག་ཅན་མེད་ཟེར་དུས་ཡན་ལག་ཅན་ཟེར་དུས་ག་ལ་ཤིང་རྟ་ཁོ་རང་བྱས། ཡན་ལག་ལབ་དུས་ཤིང་རྟ་བཞག་སའི་གི་མིང་བཏགས་སའི་ཡན་ལག་དེ་ཚོ་གཉིས་ཀ་ཡོད་མ་རེད་ཟེར་ལབ་འདུག་ཚོགས་པའི་ཤིང་རྟའི་ཡན་ལག་ཚོགས་པའི་དབྱིབས་ཙམ་སྐབས་སུ་ཟེར་བ་དང་དབྱིབས་ཙམ་དབྱིབས་ཀྱི་དུས་དབྱིབས་ཚོགས་པ་ད་ཅིག་གི་ཤིང་རྟའི་ཡན་ལག་ཤིང་རྟའི་ཡན་ལག་ཚོགས་དེ་ཚོགས་པའི་དབྱིབས་ཙམ་གྱི་སྐབས་སུ་ཟེར་གི་རེད། དེའི་སྐབས་ལ་ཡང་ཤིང་རྟའི་ཡན་ལག་མི་འདུག་ཤིང་རྟའི་ཡན་ལག་མེད་པས་ན་དེ་ལ་བརྟེན་ནས་བཏགས་པའི་ཡན་ལག་ཅན་གྱི་ཤིང་རྟ་ཡང་མི་འདུག་དེ་འདྲ་ཡིན་པ་ཡིན་ཙང་ཤིང་རྟའི་གི་དབྱིབས་ཙམ་རེད་བ། ཤིང་རྟའི་གི་ཚོགས་པའི་དབྱིབས་ཙམ་དེ་ཤིང་རྟ་བཞག་ན་འགྲིག་གི་མི་འདུག་ད་ཤིང་རྟ་ག་འདྲས་བཞག་པ་རེད་ལབ་ན་ད་འོག་ལ་མར་ཐོན་ཡོང་འདུག་ད་ཤིང་རྟ་བཞག་སྟངས་དེ་ཡ་གི་མགོ་དེ་ལ་གཅིག་པ་རེད། དེ་ནས་ཕུང་པོ་རྣམས་ནི་གྲུབ་པར་འགྱུར་ཟེར་ཡ་གི་བདག་ཟེར་ཡ་དེ་ག་འདྲས་སུ་གྲུབ་པ་ལབ་ན་ཕུང་པོ་ལ་བརྟེན་ནས་བཏགས་ཙམ་དུ་གྲུབ་པ་ནང་བཞིན་བྱས་ནས་ཤིང་རྟ་དེ་ཡང་ཤིང་རྟའི་ཡན་ལག་ལ་བརྟེན་ནས་གྲུབ་ཙམ་ཅིག་མ་གཏོགས་པའི་ཤིང་རྟའི་དབྱིབས་དང་ཤིང་རྟའི་ཚོགས་པ་དང་། རེད་བ། ཤིང་རྟའི་ཚོགས་པ་དང་ཤིང་རྟའི་ཡན་ལག་རེ་རེ་ནས་དང་འོ་དེ་ཚོ་ཤིང་རྟ་མ་ཡིན་པ། རེད་བ། ཤིང་རྟ་མ་ཡིན་པ་རེད། ཤིང་རྟ་མ་རེད། དེ་ནས་ཤིང་རྟ་དང་ཤིང་རྟའི་ཡན་ལག་གཉིས་པོ་དེ་ཡང་ངོ་བོ་ཉིད་ཀྱིས་ལྡན་གྱི་མི་འདུག་ངོ་བོ་ཉིད་ཀྱིས་གྲུབ་པ་དེ་ལྡན་པ་ཆགས་ཀྱི་ཡོད་མ་རེད། ངོ་བོ་ཉིད་ཀྱིས་གྲུབ་པའི་ཐ་དད་ཆགས་ཀྱི་མི་འདུག་ངོ་བོ་ཉིད་ཀྱིས་གྲུབ་པའི་གཅིག་ཆགས་ཀྱི་མི་འདུག་ད་ཤིང་རྟ་ཞོག་ལབ་ཡོད་ན་ཤིང་རྟ་དེ་རང་གི་ཤིང་རྟ་དེ། ཤིང་རྟ་ཡན་ལག་ཅན་གྱི་ཤིང་རྟ་དེ་ཡན་ལག་ལ་བརྟེན་ནས་གྲུབ་ཙམ་ཅིག་བཞག་དགོས་ཀྱི་ཡོད་རེད། འོ་དེ་འདྲ་ཅིག་ཡིན་ས་རེད། འོ་ཡ་རྩ་བ་དེ་བཞག་རོགས།